བཟང་སྤྱོད་ཟེར་ན་མི་འདུག་དེ་ཚོ་ཐོག་ལ་ཏོག་ཙམ་དགོངས་པ་བཞེས་ཐུབ་ན་དེ་ཏན་ཏན་ཡག་པོ་མིན་ན་བསམ་གྱི་འདུག་འོ་དེ་འདྲས་ཞུ་དུས་གྲོས་ཚོགས་ཀྱི་བཟང་སྤྱོད་མི་མང་གི་བཟང་སྤྱོད་གཅིག་པུ་མི་འདུག་ང་ཚོ་ཕྱོགས་ནས་བཟང་སྤྱོད་སྟོན་དགོས་འདུག་དེ་འདྲས་གསུང་གི་འདུག་བ། དེ་ཚོ་དེ་ད་ང་ཚོ་ཕྱོགས་ཚང་མ་ནས་ག་རེ་རྒྱུ་རྐྱེན་ཚང་མ་དེ་འཛོམས་དགོས་རེད་བ་མ་གཏོགས་ལས་སླ་པོ་ཅིག་ཡོད་མ་རེད་བ། ད་དེ་འདི་ལས་སླ་པོ་གི་ཐོག་ནས་དེ་ག་རེ་ཟེར་གི་རེད། འགྱུར་བ་གཏོང་ཐུབ་ཡ་དེ་ཡོང་གི་མི་འདུག་བ། དེ་འདི་ཁོ་ཕྱོགས་ཡོངས་ཀྱི་ཁོ་རྒྱུ་རྐྱེན་འདྲ་མ་ཚང་ན་ཆ་ཚང་ཅིག་ཚང་ཐུབ་ཡ་གི་གནས་བབ་ཅིག་དེ་ང་ཚོ་དེ་དགོས་ཀྱི་འདུག་བ། དེ་འདྲ་ཅིག་ཡོང་འདི་ཁོ་དེ་རིམ་པས་ང་ཚོ་བཟང་ཕྱོགས་ཀྱི་གྲུབ་འབྲས་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ནི་རྣམ་པ་ཚོ་རྒྱ་ཆེའི་མང་ཚོགས་ཡིན་ན་ཁྱེད་བློ་བདེ་པོ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་བློ་བདེ་པོ་བྱས་ནས་བཞུགས་ཟེར་ནས་རྟག་པར་གསུངས་བསྡད་ཀྱི་འདུག་བ། དེ་འདྲ་བྱས་ནས་བསྡད་པ་ཡིན་ན་ང་ཚོ་ཏན་ཏན་གྱི་ང་ཚོ་རེ་བ་ཆེན་པོ་ཅིག་འདུག་བསམ་གྱི་འདུག་དེ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་ན་རེ་བ་ཡོད་རེད། ནི་དེ་ག་ནང་བཞིན་གྱི་རྒྱ་ཆེ་ས་ནས་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་ན་ང་ཚོ་རེ་བ་དེ་མུ་མཐུད་ནས་སྐྱོང་ཐུབ་དགོས་དེ་གལ་ཆེན་པོ་འདུག་བ། དེ་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་2023ཟླ་བ་8པའི་ཚེས་11ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་ཤོག་གསོལ་མགྲོན་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ཀྱིས་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ་ལྷན་འཛོམས་ཐོག་ཕྱི་ལོ་2023ནས་2026བར་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་འཆར་གཞིའི་ཡིག་ཆ་བོད་དབྱིན་གཉིས་ནང་དབུ་འབྱེད་གནང་ཡོད་པ་རེད། ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་རྡོ་རྗེ་ལགས་ནས་དཔལ་ལྡན་བོད་མི་མང་ཚོགས་གཙོ་མཆོག་ལ་ཐབས་ཇུས་འཆར་གཞིའི་ཡིག་ཆ་འདི་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པའི་ནང་ནས་བརྙན་ཐུང་ཟུར་འདོན་བྱས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་ལྟ་དོན་ཚན་དང་པོ་ད་ག་རང་གི་ནང་ལོགས་ལ་ད་ལྟ་ལག་ལེན་གསུམ་པ་འདི་ནང་ལོགས་ལ་ད་མི་མང་ནས་གྲོས་ཚོགས་ལ་ད་སྙན་ཞུ་དེ་འདྲའི་ཕུལ་དེ་འདྲའི་བྱས་པའི་སྐབས་ལ་ཡོད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འགྲོ་ལུགས་འགྲོ་སྟངས་ཅིག་ད་འདིའི་ཐོག་ལ་གོ་རྟོགས་སྤེལ་གྱི་ཡིན་གསུངས་ཤག་འདི་དང་འབྲེལ་བའི་ཐོག་ནས་ད་རེས་འདི་བརྒྱུད་ནས་ཡང་ཚོགས་གཙོ་མཆོག་གིས་ལམ་སྟོན་ཅིག་གནང་པ་ཡིན་ན། མི་མང་དང་གྲོས་ཚོགས་བར་ལ་འབྲེལ་བ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་མི་མང་གི་ཡིན་ན་ཡང་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་གང་ཡིན་པ་དེ་དངོས་གནས་ཚུལ་དེ་ཤེས་ཡག་གི་ཐབས་ཤེས་གཏོང་དགོས་དེ་གལ་ཆེན་པོ་ཆགས་བསྡད་རེད་བ། གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ་ང་ཚོ་འགན་འཁུར་མཁན་གྱི་ཐོག་ནས་འདྲ་མི་མང་གི་དངོས་ཡོད་དཀའ་ངལ་དེ་ཁོ་རྟོགས་ཐུབ་དགོས་དེ་གལ་ཆེན་པོ་རེད་བ། ད་དེ་ཚོ་བརྒྱུད་ལམ་དེ་ད་ང་ཚོ་ཅིག་དགོས་ཀྱི་རེད་བ། དེ་ཐོག་ནས་རེད། ཡིན་ན་ད་ང་ཚོ་སྙན་ཞུ་ཕུལ་སྟངས་འདྲ་བོ་དང་དེ་ཚོ་དེ་ད་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་ད་ལྟ་བར་དུ་འགྲོ་སྟངས་ཅིག་ཡོད་རེད། སྙན་ཞུ་ཕུལ་བ་ཡིན་ན་ད་རིགས་གཅིག་གིས་ག་རེ་ཟེར་གི་རེད། དེ་ཚོ་གནས་ཚུལ་ཇི་མ་ཇི་བཞིན་རྟོགས་ཡག་གི་ཐབས་ཤེས་གནང་གི་མི་འདུག་བ། ཨ་ནི་ཁྱེད་ཁོ་སོ་སོ་སྒེར་གྱི་ངོས་ནས་ཅིག་བྱས་ཡིན་བསམ་བསམ་གྱི་རྣམ་པ་བསྟན་ཆེད་དུ་དེ་སྤྱི་ཚོགས་ནང་ལོགས་ལ་མཚམས་རེ་འཁྲུག་ཐེབས་ཡག་གི་གནས་ཚུལ་དེ་འདྲའི་རིགས་གཅིག་གིས་ཡང་ཆེད་མངགས་བཟོ་གི་ཡོད་པ་ན་ཡང་གང་མི་ཤེས། རིགས་གཅིག་གིས་ཡང་དེ་ཧ་མ་གོ་ནས་གནས་ཚུལ་དེ་ཡོང་གི་ཡོད་སྲིད་ཀྱི་རེད་བ། དེ་ཚོ་དེ་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་དེ་ཚོ་དེ་དངོས་ཡོད་གནས་ཚུལ་དེ་ཤེས་རྟོགས་ཐུབ་ཡ། དེ་འདྲའི་ཁོ་རང་ཚོ་ག་འདྲ་ག་འདྲ་རེད་ཟེར་འབྲེལ་བ་ཡོད་ཕྱོགས་ཀྱི་སྐད་ཆ་བཤད་ན་འདྲ། སོ་སོ་ཚོགས་སྐྱིད་ཐོག་ཁ་སླེབས་ན་འདྲ་ང་ཚོ་ཚང་མ་དེ་གསལ་པོ་བྱས་ནས་ཞུ་དགོས་རེད། ད་དེ་ལ་འོང་ང་ཚོ་ཆ་བཞག་དགོས་རེད་པ་མ་གཏོགས། དེ་ལས་འོང་འགྲིག་གི་མི་འདུག་ཅིག་བྱེད་ཀྱི་མི་འདུག་བསམ་བསམ་རྣམ་པ་བསྟན་འདུག་ན་ད་ཚང་མ་གིས་ང་ཚོ་ཅིག་མགོ་ཐུབ་ཡག་གི་ལས་ཀ་འདི་ད་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ། ཡིན་ན་ད་ང་ཚོ་སྤྱི་ཡོངས་ཀྱི་གནས་ཚུལ་དེ་ཤེས་རྟོགས་ཐུབ་ཡག་གི་བརྒྱུད་ལམ་དེ་ཡོད་རེད། བརྒྱུད་ལམ་དེ་གསལ་པོ་ཡོད་རེད། དེ་འདི་དཔེར་ན་སྙན་ཞུ་ཕུལ་བ་ཡིན་ན་རྒྱུན་ལས་ལ་ཐད་ཀར་ཕུལ་དགོས་ཀྱི་ཡོད་རེད། ད་ཚོགས་ཆུང་ཡིན་ན་ཚོགས་ཆུང་ལ་ཐད་ཀར་ཕུལ་དགོས། ཁོང་ལམ་སྟོན་གང་ཡིན་པ་དེ། དེ་སྤྱི་ཚོགས་དྲ་རྒྱ་འདྲ་བོ་དང་དེ་ཚོ་བཏང་བསྡད་ན་ཨ་ནི་ང་ཚོས་དེ་ཚོ་ཐོག་ལ་བདག་པོ་རྒྱག་དགོས་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་དེ་རྟོགས་ཡ་རང་གི་ཆེད་དུ་ད་ང་ཚོ་དེའི་ཐོག་ནས་ཀྱི་མ་གསལ་བཤད་ཞུ་དགོས་པ་ཡིན་ན་འདྲ། ད་མི་མང་རྣམ་པ་གི་ཐོག་ནས་ཡ་སྙན་སེང་ཞུ་དགོས་པ་ཡིན་ན་འདྲ། ད་དངོས་ཡོད་རྟོགས་ཐུབ་ཡ་གི་ཐབས་ལམ་དེ་བསྐྲུན་པ་རེད། དེ་ད་ང་ཚོ་བར་སྐབས་གཅིག་ནས་ད་ག་རེ་ཟེར་གི་རེད། ང་ཚོ་སྙན་ཞུ་འབྱོར་ཡག་དང་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་། དེ་འདྲ་ནི་ང་ཚོ་ད་ལྟ་སྤྱི་འཐུས་རྒྱུན་ལས་སྔ་མ་ཚོགས་ཆུང་ཅིག་བཙུགས་ནས་སྙན་ཞུ་ཕུལ་ཕྱོགས་ཀྱི་ད་ལྟ་ང་ཚོ་རྩ་འཛིན་ལམ་སྟོན་ཅིག་ཡོད་རེད། ནི་དེ་གཞིར་བཟུང་ད་ལྟ་ང་ཚོ་དེ་ལག་ལེན་བསྟར་ནས་འགྲོ་གི་ཡོད་རེད། དེ་གཞིར་བཟུང་ད་རྣམ་པ་ཚོ་གི་རྒྱུས་མངའ་ཡོང་བ་དང་ཤེས་རྟོགས་ཡོང་ཐུབ་དགོས་དེ་གལ་ཆེན་པོ་འདྲ་བོ་ཆགས་བསྡད་རེད་བ། ཡིན་ན་མི་མང་གི་བསམ་ཚུལ་ལ་ང་ཚོ་བདག་པོ་རྒྱག་ཡག་གི་ང་ཚོ་བརྒྱུད་ལམ་ཅིག་ཡོད་རེད་ད། དེ་རྒྱབ་ཡག་གི་ཁོ་ད་སོ་སོའི་སྙན་ཞུ་དང་སོ་སོའི་གི་བསམ་ཚུལ་དེ་ལ་གནས་ཚད་ཅིག་དགོས་ཀྱི་རེད་བ། མ་གཏོགས་དེ་ཡང་གང་བྱུང་མང་བྱུང་དང་དེ་ཡོང་ཐུབ་ཡ་མེད་པའི་གནས་ཚུལ་བཤད་བསྡད་ན་དེ་ཁག་པོ་ཆགས་ཀྱི་རེད་བ། ད་སོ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 ་དཀའ་ངལ་རེད་མ་གཏོགས་དེ་སྒྲུབ་ཐུབ་ཡ་ཡོད་མ་རེད་བ། ད་ག་རེ་ཟེར་ང་ཚོ་གོང་དེ་གཙོ་བོ་འདི་བརྩིས་འདུག་རྩ་དོན་གཙོ་བོ་ཟེར་ཡ་དེ་རྩ་དོན་གཙོ་བོ་ནང་ལོགས་ལ་ང་ཚོ་དོན་ཚན་དྲུག་ཅིག་ཡོད་རེད། དོན་ཚན་དྲུག་ནང་ལོགས་ལ་བོད་དོན་ཐོག་ལ་ཆོད་སེམས་ཟེར་ཅིག་ཡོད་རེད། དེ་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་ག་རེ་ལས་པ་ཡིན་ན་བོད་སྤྱི་པ་ལ་ཕན་ཐོགས་ཡག་གི་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་འདྲ་མཉམ་དང་ཨ་ནི་ད་ག་ནང་བཞིན་གུས་བརྩི་དང་ཨ་ནི་ག་རེ་ཟེར་གི་རེད། དྲང་བདེན་དང་དེ་ཚོ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་གཞི་རྩ་བཞག་ནས་ དེ་ཡོང་ཐུབ་དགོས་གནས་སྟངས་ཆགས་བསྡད་རེད། བརྒྱུད་ལམ་གསུང་དུས་ཙམ་པ་ལ་དཔེར་ན་ཁ་ཅིག་གིས་ད་ལྟ་ད་ང་ཚོ་དེང་སང་ཨི་མེལ། གློག་འཕྲིན་དེ་བེད་སྤྱོད་གནང་གི་ཡོད་རེད་བ། ཁ་ཐུག་གྲོས་ཚོགས་ཀྱི་གློག་འཕྲིན་སྒང་ལ་ཕུལ་ན་འགྲིག་གི་ཡོད་རེད། ད་གྲོས་ཚོགས་ནས་གློག་འཕྲིན་ཕུལ་ཡོང་དུས་ཁོ་རང་ཆ་རྐྱེན་ཅིག་ཡོད་རེད་དེ་ནང་ལ། དཔེར་ན་ད་གློག་འཕྲིན་དེ་ཚོ་སུ་ཡིན་ན་བཟོ་བསྡད་ཀྱི་ཡོད་རེད་བ། ད་མིང་རྫུན་མ་བཟོ་གློག་འཕྲིན་གང་བྱུང་མང་བྱུང་བཏང་བསྡད་ཀྱི་འདུག་བ། དེ་ཡིན་དུས་ཨ་ནི་བདག་པོ་ག་འདྲ་རྒྱག་སྟངས་ཅིག་ཡོད་རེད་བ། ད་སོ་སོའི་ངོས་ནས་ཁ་བྱང་གསལ་པོ་བཀོད་དགོས་ཡ། ཨ་ནི་སོ་སོ་གི་གཞུང་ན་རང་དབང་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་དང་མིང་ཐོ་དེ་ཚོ་བསྟན་དགོས་བ། ཨ་ནི་ཁ་བྱང་གསལ་པོ། ཨ་ནི་སོ་སོ་དང་འབྲེལ་བ་བྱེད་ས་གི་ད་ཁ་བྱང་དེ་གསལ་པོ་ཅིག་ཡོད་པ་ཡིན་ན། ཨ་ནི་ང་ཚོ་དེ་གཞི་བཟུང་གི་ཐོག་ནས་དེ་སྤྱི་ཚོགས་དྲ་རྒྱ་ལ་མ་འགྲོ་བ་ཡིན་ན། ཨ་ནི་དེ་གཞི་བཟུང་ང་ཚོ་དེ་ལན་འདེབས་ཅིག་བྱེད་དགོས་རེད་བ། ཨ་ནི་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་འདི་ད་རེས་དང་པོ་རེད། ད་ད་ལྟ་འདི་ནང་ལོགས་ལ་ད་མང་པོ་ཅིག་དེ་སྔ་ནས་གནང་བཞིན་པ་རེད་ཤག་ད་དེ་ཚོ་ཚང་མ་ཡར་རྒྱས་བཏང་ཡས་ཀྱི་ཁ་ཕྱོགས་ཅིག་རེད་དོ། ལགས་རེད་ལགས་རེད། སོང་ཙང་ཚོགས་ད་དེ་ནས་ཕར་རེ་བ་འདྲ་ཞིག་ག་ཚོད་གཟིགས་ཀྱི་འདུག་དཔེར་ན་ད་ང་ཚོ་ད་ལྟ་བར་སྐབས་དཀའ་ངལ་མང་པོ་ཅིག་འཕྲད་རེད་དེ་ལས། ད་ཡིན་པ་ཡིན་ནའི་དེའི་ཐོག་ལ་གྲོས་ཚོགས་གཅིག་པོ་མ་རེད། ཕྱོགས་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད། ད་རེ་བ་ང་ཚོ་རེ་བ་ཡོད་རེད་བསམ་གྱི་འདུག་དཔེར་ན། ད་དེ་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་ནས་གསུངས་བསྡད་རེད་བ། རེ་བ་བཟང་ས་ནས་ཞུ་དགོས་ཡ་ཅིག་ཡོད་རེད་བ། རེ་བ་ང་ཚོ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་གཞིས་བྱེས་ཆེན་པོ་ཆེ་ས་ནས་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡ་གི་ང་ཚོ་རེ་བ་དང་ཡིད་ཆེས་དང་སོ་སོ་ལ་སྤོབས་པ་དེ་དགོས་རེད་བསམ་གྱི་འདུག་ད་ནང་བཞིན་གྱི་ད་ང་ཚོ་གོང་དུ་བཅའ་ཁྲིམས་དགོངས་དོན་རེད། ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཡིན་ན་ཡང་ང་ཚོ་ཅིག་དྲང་བདེན་དང་འདྲ་མཉམ་དང་གང་ཅིའི་ཐོག་ནས་ང་ཚོ་ཅིག་ག་ལོ་ར་སྤུས་ཚད་ཡག་རུ་ཡོང་ཐུབ་ཡ་གི་ང་ཚོ་རེ་བ་དེ་བཅང་དགོས་རེད་བསམ་གྱི་འདུག་ནི་དེའི་ཐོག་ནས་ད་ཅིག་གྲོས་ཚོགས་རེད། བཀའ་ཤག་རེད། འགན་འཁུར་མཁན་ཚང་མ་མང་ཚོགས་ནས་ཡར་ཡོང་དགོས་རེད་བ། དེ་ཡིན་དུས་ཁོ་དེ་ཚོ་གི་གནས་ཚད་དེ་ཕྱོགས་ཡོངས་ནས་ཡག་རུ་སོང་བ་ཡིན་ན་ཁོ་ལས་དོན་བྱེད་ཕྱོགས་དེ་ཚགས་ཚུད་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་དེ་འདྲ་ནི་ད་བར་སྐབས་ང་ཚོ་དཀའ་ངལ་གྱི་གནས་སྟངས་རེད། དེ་འདྲ་གི་ཐོག་ནས་ད་ལྟ་ང་ཚོ་གྲོས་ཚོགས་རེད། ད་ཅིག་ཕྱོགས་ཡོངས་ཀྱི་ལས་དོན་བྱེད་ཕྱོགས་དེ་ཚོ་ལ་མཚམས་རེ་དེ་འདྲའི་བསམ་ཚུལ་ཡོང་བསྡད་ཀྱི་འདུག་བ། ཡིན་ན་ད་ང་ཚོ་དཀའ་ངལ་སེལ་དེ་ད་ཡོང་སྲིད་པ་ཅིག་རེད་བ། ད་དཀའ་ངལ་ཡོང་ཡ་ལ་དཀའ་ངལ་དེ་སེལ་ཡ་ལ་ཁོ་ཐབས་ལམ་དེ་ཡང་ང་ཚོ་དགོས་ཀྱི་རེད་བ། ད་དེ་ཡིན་དུས་ཁོ་ཐབས་ལམ་དེ་ཐབས་ལམ་མ་འདྲ་བ་མང་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཁོ་ག་རེ་ཟེར་རེད། ང་ཚོ་འགན་འཁུར་མཁན་དེ་ཚོ་གི་ཐབས་ལམ་གྱི་ཐོག་ནས་ད་ང་ཚོ་མ་འོངས་པ་ཅིག་ལས་དོན་དེ་ཚོ་ཚགས་ཚུད་རུ་གཏོང་ཡ་ལ་ཅིག་ནུས་པ་ཤུགས་ཆེ་རུ་གོང་འཕེལ་ཡོང་ཡ་དེ་ཚོ་དེ་ང་ཚོ་དེ་བསམ་བཏང་ནས་ཅིག་ལས་རིམ་བསྒྲིགས་བསྡད་རེད། དེ་ཡིན་དུས་དེ་ཚོ་དེ་རིམ་པས་རིམ་པས་ངས་ཡག་པོ་ཡོང་རེད་བསམ་གྱི་འདུག་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་དེ་དེའི་ཐོག་ལ་ཅིག་ག་རེ་ཟེར་རེད། ཚོར་བ་རྣོན་པོ་བསྟན་ནས་ཅིག་གང་བྱུང་མང་བྱུང་གསུངས་བསྡད་ཡ་ཅིག་འདུག་བ། དེ་ཚོ་དེ་ངས་སྤྱི་ཚོགས་ལ་ཞེ་པོ་ཅིག་ཕན་ཐོགས་ཀྱི་མི་འདུག་བསམ་གྱི་འདུག་དེ་ནང་བཞིན་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་དེ་བས་ཀྱང་ཕན་ཐོགས་མེད་པའི་གནས་བབ་ཆགས་བསྡད། ད་ཚང་མ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་འདུག་བ། དེ་ནི་ང་ཚོ་གི་གྲོས་ཚོགས་འཐུས་མི་རྣམ་པ་ཡིན་ན་ཡང་དུས་རྒྱུན་དུ་ནས་ཕན་ཚུན་གྱི་ནང་ཁུལ་མཉམ་འཛོམས་བྱེད་ཡ་དང་ག་རེ་ཟེར་གྱི་རེད། ད་ང་ཚོ་ཐབས་ཇུས་ཚོགས་འདུ་རེད། དེ་མ་ཡིན་པའི་ཚོགས་འདུ་ཁག་དེ་ཚོ་ལ་ཚང་མ་མཉམ་རུབ་ཀྱི་ཐོག་ནས་ནུས་པ་བཏོན་བསྡད་ཀྱི་ཡོད་རེད། དེ་ག་ལེར་ཁོ་འབྲས་བུ་དེ་སྨིན་ཡ་གི་ང་ཚོ་ད་རེ་བ་བྱེད་ཆོག་རེད་བ། དེ་ནི་དེ་དང་མཐུན་པའི་ཐོག་ནས་ནི་ཁོ་མང་ཚོགས་ཀྱི་ཡིན་ན་ཡང་ཁོ་བཟང་སྤྱོད་ཟེར་ན་མི་འདུག་དེ་ཚོ་ཐོག་ལ་ཏོག་ཙམ་དགོངས་པ་བཞེས་ཐུབ་ན། དེ་ཏན་ཏན་ཡག་པོ་མིན་ན་བསམ་གྱི་འདུག་འོ་དེ་འདྲའི་ཞུ་དུས། གྲོས་ཚོགས་ཀྱི་བཟང་སྤྱོད་མི་མང་གི་བཟང་སྤྱོད་གཅིག་པུ་མི་འདུག་ང་ཚོ་ཕྱོགས་ནས་བཟང་སྤྱོད་སྟོན་དགོས་འདུག་དེ་འདྲའི་གསུང་གི་འདུག་བ། དེ་ཚོ་དེ་ད་ང་ཚོ་ཕྱོགས་ཚང་མ་ནས་ག་རེ་རྒྱུ་རྐྱེན་ཚང་མ་དེ་འཛོམས་དགོས་རེད་བ་མ་གཏོགས་ལས་སླ་པོ་ཅིག་ཡོད་མ་རེད་བ། ད་འདི་ལས་སླ་པོ་གི་ཐོག་ནས་དེ་ག་རེ་ཟེར་གྱི་རེད། འགྱུར་བ་གཏོང་ཐུབ་ཡ་དེ་ཡོང་གི་མི་འདུག་བ། དེ་འདི་ཁོ་ཕྱོགས་ཡོངས་ཀྱི་ཁོ་རྒྱུ་རྐྱེན་འདྲ་མ་ཚང་ན་ཆ་ཚང་ཅིག་ཚང་ཐུབ་ཡ་གི་གནས་བབ་ཅིག་དེ་ང་ཚོ་དེ་དགོས་ཀྱི་འདུག་བ། དེ་འདྲ་ཅིག་ཡོང་དུས་ཁོ་དེ་རིམ་པས་ང་ཚོ་བཟང་ཕྱོགས་ཀྱི་གྲུབ་འབྲས་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ནི་རྣམ་པ་ཚོ་རྒྱ་ཆེའི་མང་ཚོགས་ཡིན་ན་ཁྱེད་བློ་བདེ་པོ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་བློ་བདེ་པོ་བྱས་ནས་བཞུགས་ཟེར་ནས་རྟག་པར་གསུངས་བསྡད་ཀྱི་འདུག་དེ་འདྲ་བྱས་ནས་བསྡད་པ་ཡིན་ན་ང་ཚོ་ཏན་ཏན་གྱི་ང་ཚོ་རེ་བ་ཆེན་པོ་ཅིག་འདུག་བསམ་གྱི་འདུག་དེ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་ན་རེ་བ་ཡོད་རེད། ནི་དེ་ག་ནང་བཞིན་གྱི་རྒྱ་ཆེ་ས་ནས་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་ན་ང་ཚོ་རེ་བ་དེ་མུ་མཐུད་ནས་སྐྱོང་ཐུབ་དགོས་དེ་གལ་ཆེན་པོ་འདུག་བ། དེ་རེད། ལགས་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས།